ད་ངས་དེ་རིང་ཅ་ལག་ཅིག་ངོ་སྤྲོད་བྱས་ཡིན་པ། དེ་ཅ་ལག་དེའི་མིང་ག་རེ་ལབ་ན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་ཐོན་པའི་གི་ཨ་རུ་ཡང་འཇམ་ཟླ་ཞུན། ཨ་ནི་དེ་ཨིན་ཇིའི་ཡི་གེ་ཐོག་ནས་ཨ་རུ་པམ་ལབ་ཞིག་འདུག་འདི་རེད་ད་ཅ་ལག་འདི། ཨ་ནི་ད་ང་ཚོ་མཚམས་རེ། མཚམས་རེ་མ་རེད་ད། ང་འགྲོ་ཡིན་ན་དེ་རིང་སང་རྟག་པར་འགྲོ་གི་རེད་ར། ཨ་ནི་ཁ་ས། ནང་གཙང་མ་བཟོ་ན་རེད། ཅ་ལག་དེ་ཚོ་ད་ཡར་མར་གཙང་མ་འགྲོ་ཅིག་བཟོས། ཕྱི་ད་རུ་བཏང་དུས་ཙམ་པ་ཨ་ནི་ཐལ་ལ་ཅིག་འདུག་བ། རྡུལ་ཅིག་བསྡད་ཀྱི་འདུག་ཆུང་ཆུང་ཞིག་བསྡད་ཀྱི་འདུག་ཞིབ་ཞིབ་ཞིག་བསྡད་ཀྱི། སྣ་ཁུག་རྦད་དེ་ཁོ་ར་འགག་བྱས་ར། སྣ་ཁུག་འགག་པ་མ་ཟད་ཨ་ནི། སྣ་ཆུ་ཡི་ནང་ཁོ་ར་ཐོན་གྱི་ར། ཨ་ནི་ད་དུང་མིག་གཉིས་ཀྱི་རྩེ་དེ་ལ་ག་རེ། ད་མིག་གཉིས་ཀྱི་འཛོམས་ཅིག་ཡོད་མ་རེད། འོ་འདི་ལ་འདི་བྱེད་ཀྱི་འདུག་ག་རེ་ཟ་འཕྲུག་བརྒྱབ་བྱས་ཨ་ནི་དཀའ་ལས་ཤོར་འགྲོ་གི་འདུག་པ། མཚམས་མཚམས་མི་མང་པོ་ཞིག་ང་ལ་ལབ་ཁྱེད་རང་ག་རེ་ག་དུས་ནས་ཆམ་པ་བརྒྱབ་བརྒྱབ་པ་རེད་ཤག་ཆམ་པ་བརྒྱབ་བརྒྱབ་རེད་ཤག་ལབ་འདུག་ར། ད་འདི་གི་ན་ཚ་དེ་ངས་ཁོང་ཚོ་ལ་འགྲེལ་བཤད་བྱེད་དགོས་ར། ཁ་ས་དེ་ཆམ་པ་མ་རེད། དེ་ག་རེ་ཟེར་ན། ངའི་ན་ཚ་དེ་ཆམ་པ་མ་རེད། ག་རེ་ཆམ་པ་ཡང་མ་རེད། ངའི་ཡ་མ་ཡིན་ལབ་ནས་ལབ་ཀྱི་ཡོད། ཨ་ནི་ཡང་མི་འགའ་ཤས་ཅིག་ལ་ད་སོ་སོ་བས་དེ་འདྲའི་བྱུང་མྱོང་ཡོད་མཁན་འགའ་ཤས་ཅིག་ལ་ངས། ང་ཡ་མ་གི་དེ་འདྲའི་དེ་འདྲའི་དཀའ་ངལ་འདུག་ལབ་དུས་ཙམ་པ་ཡང་འགའ་ཤས་ཤིག་གིས་ང་ངོ་ཤེས་པ་ཨ་ཅག་ལགས་ཅིག་ཡོད་ར། ཨ་ནི་མོ་རང་གིས་ཟེར་ན་དེ་ཡ་མ་མ་རེད། ཨ་ནི་ཨི་ལར་ཇི་རེད། ཨི་ལར་ཇི་རེད་མ་གཏོགས་ཡ་མ་མ་རེད་ཟེར། དེ་དེ་ངས་ཡང་ཡག་པོ་ཞིག་གོ་ཚོད་མ་སོང་། ཡང་གཅིག་དེ་ང་ངོ་ཤེས་པ་རྒན་ལགས་ཞུ་རུ་བ། རྒན་ལགས་འདི་ག་འདྲས་ཞུ་བ་རེད་ལབ་ན། རྒན་ལགས་ག་འདྲས་ཞུ་བ་རེད་ལབ་ན། ཁྱོད་ཚོ་ཡ་མིག་བཙུམ་བྱས་ཉན་དེ་ཨང་། རྒན་ལགས་ག་འདྲས་ཞུ་བ་རེད་ལབ་ན། གཟུགས་པོ་ཏིས་ཆུང་ཆུང་ཅིག་བྱས། ཨ་ནི་ཤ་རྩ་ཏིས་དཀར་པོ་ཡོད་ཅིག་བྱས། ཨ་ནི་ཁོ་རང་མིག་ཤེལ་ཞིག་བརྒྱབ་ཡོད་རེད་ར། ཨ་ནི་མགོ་ཏིས་ཙོག་ཙོག་འགྲོ་བྱས་རེད་ར། ཨ་ནི་གཟུགས་པོ་ཏིས་ཐུང་ཐུང་བྱས། ཨ་ནི་ཁོ་མཚམས་མཚམས་གྲོད་ཁོག་ཏིས་རྒྱགས་པ་འདྲ་ཆགས། ཏིས་གྲོད་ཁོག་མ་རེད། ཁ་ལག་ཏིས་གྲོད་ཁོག་རྒྱགས་པ་ཆགས། ཁ་ལག་གི་གྲོད་ཁོག་རྒྱགས་པ་འདྲ་བྱས། ཉི་མ་ཁ་ཤས་ཅིག་ཧབ་ཏ་གཅིག་ཙམ་ཅིག་ཁ་ལག་གི་གྲོད་ཁོག་ཏིས་ཁ་ལག་ཡག་པོ་རུ་ཅིག་རག་ན། ཨ་ནི་ཡང་མཚམས་མཚམས་གྲོད་ཁོག་དེ་ཚུར་ཏིས་ཐོན་ནས་སླེབས་ཀྱི་རེད་ར། གྲོད་ཁོག་ཏིས་རྡོག་རྡོག་རུ་ཐོན་སླེབས་ཀྱི་རེད་ར། སྤྱིར་བཏང་ནས་ཁོ་རྒྱགས་པ་དང་སྐམ་པོ་དེ་དུས་རྒྱུན་རྒྱུན་ལྡན་ནས་ཡིན་ན་ཁོ་རང་ཏག་ཏག་རུ་ཅིག་ཡོད་རེད་ར། ཨ་ནི་སྐད་ཆ་བཤད་དུས་ཙམ་པ་ཁོ་དེ་ཡོད་རེད། ག་རེ། ག་རེ་ཡིན་ནའི་བཤད་ཤེས་ཀྱི་རེད། ཧིན་དི་ཡིན་ནའི་བཤད་ཤེས་ཀྱི་རེད། ཨིན་ཇི་སྐད་ཡིན་ནའི་རྒྱབ་ཤེས་ཀྱི་རེད། ཨ་ནི་བོད་སྐད་བཤད་མི་དགོས་པ་རེད་པ། དེ་འདྲ་ཞིག་རེད་ར། ནི་འདུག་འདུག་ལྟ་ན་ད་དེ་ཞེ་དྲག་ཡོད་ས་མ་རེད་བསམ་བསམ་འགྲོ་གི་ཡོད་རེད་ར། ད་དེ་འདྲ་འགྲོ་གིན་འདུག་ལྟ་ན་ད་ཁོས་ད་ཁྱེད་ཤེས་ཀྱི་ཡོད་ས་མ་རེད་བསམ་བསམ་གྱིན་ཡོད་རེད་ར། ཨ་ནི་ཁོ་མཉམ་དུ་འགྲོགས། ཁོ་མཉམ་དུ་ཟ། ཨ་ནི་ཁོ་མཉམ་དུ་འཐུང་། ཁོ་མཉམ་དུ་འགྲོགས། ཁོ་ལ་དྲིས་དྲིས་ན། ཨ་ནི་ད་ཁྱོད་ཚོ་ཤེས་ཚད་ཡག་པོ་ཡོད་མཁན་ཡོད་རེད་པ། ད་དེ་ཚོའི་ངོས་ནས་ག་འདྲས་ཡིན་མིན་ཧ་གོ་མ་སོང་ར། ད་ངས་བཤད་པར་བྱས་ན་ངས་ཁོ་ལ་ག་རེ་དྲིས་ན་ཡང་ཁོ་མ་ཤེས་པ་རྐང་གཅིག་ཡོད་མ་རེད། རྡོག་རྡོག་དེ་ངས་མ་ཤེས་པ་ཆ་ཚང་ལོ་ཁོས་ཤེས་དགོས་རེད། ཨ་ནི་བྱས་ཙང་ངས་ཁོ་ལ་ཨེ་འདྲས་སྐད་ཆ་བཤད་པ། ཁོ་རང་ཉི་མ་དེ་འདྲའི་ན་ཚ་དེ་འདྲའི་བྱུང་མྱོང་ཡོད་ལབ་ཟེར་བ། ཁོ་རང་ན་ཚ་དེ་འདྲའི་བྱུང་དུས་ཙམ་པ། ཁོ་གིས་ཟེར་ན། ད་ན་ཚ་དེ་འདྲའི་བྱུང་མཁན་རིགས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། རྒྱུག་ཤར་མང་སེ་སླེབས་དགོས་རེད་ཟེར། ཨ་ནི་ཁོ་རང་ཉི་མ་དེ་འདྲའི་བྱུང་དུས། ཀི་ལོ་མི་ཊར་2དང་ཕྱེད་ཀ་ཡོད་རྒྱུ་ས་ཆ་ཅིག་ལ་མཚམས་རེ་སྐོར་གསུམ་རྒྱབ་དགོས། མཚམས་རེ་གཅིག་རྒྱབ་དགོས། དེ་འདྲའི་འགྲོ་ཅིག་ལབ་སོང་བསམ་ཅིག་དེ་ཡག་པོ་གསལ་པོ་ཅིག་གོ་མ་སོང་། དྲན་མ་སོང་ར། ཁོ་རང་འདུག་སེ་བྱས། དེ་མཉམ་དུ་དེ་དང་མཉམ་དུ་ཁ་པར་འགུལ་ཡས་དེ་ཏིས་ཉུང་ཉུང་བྱས་བྱས། ཨ་ནི་འདུག་སེ་ནས་དྲག་སོང་ཟེར། དེ་ནས་ངའི་ན་ཚ་དེ་འོང་། ང་རང་ན་ཚ་དེ་འགྲེལ་བཤད་ལྷག་མ་དེ་ཡང་གཅིག་ཆད་བཞག་མིག་ལ་ཟ་འཕྲུག་བརྒྱབ་པ་མ་ཟད་རེད་པ། མིག་དེ་འཕུར་ར། ད་ཟ་འཕྲུག་བརྒྱབ་ནས་ལག་པ་འཆང་བྱས་ད་མ་འཕུར་རང་འཕུར་རེད་པ། འཕུར་དུས་ཙམ་པ་ཨ་ནི་ཡང་མིག་གི་དཀྱིལ་མ་དེ་ཡ་ཤ་རྡོག་རྡོག་ཅིག་སྐྱེས་བྱས་རེད་པ། གད་སྙིགས་རོ་ཅིག་ད་མིག་ནས་མིག་སྐྱག་ཐོན་གྱི་ཡོད། དེ་རུ་གི་ཤ་རྡོག་རྡོག་ཅིག་སྐྱེས་བྱས་མཚམས་རེ་རྒྱ་མོ་ཡ། མིག་གི་རྒྱ་མོ་སྒང་ལ་ཡང་འོང་དེ་སྐྱེས་ནས། གུ་སུ་དོག་པོ་ར་ཅིག་ཡོང་བསྡད་ཀྱི་འདུག་ར། ཁོ་ལ་འོང་དེ་ངས་ང་བྱུང་ད་ན་སྟངས་དང་ངའི་དཀའ་ངལ་དེ་ཚང་མ་ལོ་ཁོ་ལ་ངས་འགྲེལ་བཤད་རྒྱག་ཡིན་པ། ཁོ་འདུག་སེ་བྱེད་དུས་ཙམ་པ། ཁོ་ཡང་ཉི་མ་ད་ག་རང་བྱུང་མྱོང་ཡོད་ས། ཉི་མ་གཅིག་ད་ཁོ་རང་མིག་དེ་དཔེ་དེ་སྐྲངས་བྱས་རེད་པ། ཨ་ནི་དེ་འདྲ་བོ་གད་སྙིགས་རྡོག་རྡོག་དེ་ཁོ་རང་རང་བཞིན་གྱིས་སྐྱེས་བྱས། དེ་ནས་ཁོ་སྨན་ཁང་འགྲོ་དུས་ཙམ་པ། ཨ་ནི་མིག་ནང་དེ་རས་ཅིག་རས་རས་རྐྱང་ཡིན་ས་རེད། སང་རས་ལས་རས་ཀྲབ་ཀྲབ་ཅིག་ཡོད་པ། དེ་གི་རས་དེ་ཆུ་གྲང་མོ་ལ་སྦངས་བྱས། ཨ་ནི་སྨན་པ་གིས་ག་རེ་བྱས་སོང་ན་ཁོའི་མིག་ལ་སྦྱར། དེ་ནས་ ཊེབ་སྦྱར་ནས་ཉི་མ་གཅིག་བསྡད་བཅུག་སོང་ས། ཉི་མ་གཅིག་བཞག་ཤོག་ལབ་སོང་ས། འདི་ཉི་མ་ཁོ་ཡ་མིག་གཅིག་མ་གཏོགས་བེད་སྤྱོད་བཏང་ཡ་རང་མི་འདུག་བ། དེ་ནས་དགོང་དག་དེ་ད་མིག་འདུག་སྐབས་སྐྱོ་དེ་དགོང་དག་མ་ཆད་དུས་ཙམ་པ་ཨ་ནི་དེ་གི་ཞོགས་པ་སྐྲངས་བཞག་རྒྱུ་འཇོག་མ་རེད། དེ་ཚོ་ཚང་མ་ལོ་ད་རྒྱུན་ལྡན་ནང་བཞིན་ཆགས་ཚར་བཞག་ས། དེ་ནས་བྱས་བྱས་ད་ཁོ་རང་གི་ཟེར་ན་ང་ཚོའི་ཕྲུ་གུ་གཟུགས་པོ་ནང་ལ་ཡ་དྲོད་ཚད་ཅིག་ཡོད་མ་རེད། དྲོད་ཀྱི་ཆ་ཤས་ཅིག་དགོས་རེད་པ། ཨ་ནི་དྲོད་ཀྱི་ཆ་ཤས་དེ་ཉུང་དྲགས། ཨ་ནི་གྲང་མོ་གི་ཆ་དེ་མང་དྲགས་བྱས་ཨ་ནི་ན་ཚ་དེ་འབྱུང་གི་རེད་ས། ད་དུང་དེ་མཉམ་དུ་ཚིག་གཉིས་གསུམ་ཅིག་ལབ་སོང་། དེ་ང་དྲན་མ་སོང་རེད་པ། སོང་ཙང་ང་ཚོ་དེ་ཞོགས་པ་དགོང་དག་གཉིས་རྒྱུག་ཤར་གློད་ཡ་དེ་ག་རེ་ཟེར་ན། རྒྱུག་ཤར་གློད་ནས་དྲག་ཡ་དེ་ད་གཟུགས་པོ་ཡ་ཚ་བོ་ཆགས་ཀྱི་རེད་པ། ཨ་ནི་དྲོད་ཀྱི་ཚད་གཞི་དེ་ཆ་ཤས་འཇོག་མ་རེད། དེ་ཏག་ཏག་ཁེངས། དེ་ཏག་ཏག་ཁེངས་སོང་ན་ཨ་ནི་གཟུགས་པོ་གི་ད་དྲོད་ཚད་དེ་ཏག་ཏག་ཆགས་དུས་ཙམ་པ་ཨ་ནི་ཁོ་འཇོམས་འགྲོ་གི་རེད་ས། བྱས་ཙང་འདུག་བཤད་མཁན་གཅིག་འདུག་རེད་བ། ཨ་ནི་ད་ང་རང་འདི་དཀའ་ངལ་འདི་ཡོད་དེ་ཡོད་བཞིན་པ་སོང་ཙང་། ཁོ་གི་སྐད་ཆ་དེ་མ་ཉན་སྔོན་ལ་ནི་ཁ་ས་བོད་གཞུང་སྨན་རྩིས་ཁང་འགྲོ་ཕྱིན་པ་ཡིན་ར། ཨ་ནི་སྨན་རྩིས་ཁང་འགྲོ་དུས་ཙམ་པ་སྨན་པ་ལ་ཡིན་ཉི་མ་10་གི་སྨན་ཅིག་བཏང་སོང་། ཨ་ནི་ཉི་མ་10་གི་སྨན་དེ་ང་རང་དེ་ཟ་ཡས་ཀྱི་འདོད་པ་ཤུགས་ཆེན་པོ་རེད་ཅེ་ད། ག་སོ་རེད། ཟ་ན་ཅིག་ག་སོ་རེད། ད་ངོ་དེ་གི་ད་དུས་རྒྱུན་བསྐྱངས་ནས་ཟ་བ་རེད་ཅེ་ན་དངོས་གནས་ཕན་ས་རེད་བསམ་བསམ་འགྲོ། དེ་འདྲའི་ཚོར་སྣང་ར་ཅིག་བྱུང་སོང་ར། ཡིན་ནའི་ད་ལྟ་ང་ཉི་མ་གསུམ་བཞི་ཅིག་མ་གཏོགས་ཕྱིན་མ་སོང་། སྨན་འདི་ག་རེ་བཏང་བྱས། དེ་ལས་ཉི་མ་ང་གཉིས་ལ་སྨན་མང་པོ་ཅིག་ད་ཁ་ས་དེ་བོད་སྨན་ལ་སྒེར་པ་སྨན་ཁང་དང་ཨ་ནི་གཞུང་གི་སྨན་ཁང་མང་པོ་ཅིག་ཡོད་རེད་པ། ཨ་ནི་སྒེར་པ་དེ་འདྲ་འགྲོ་ཡི་རེད་པ། ཡ་སྒེར་པ་སྨན་ཁང་དེ་ཚོ་ཨ་ནི་ད་ཁ་ཤས་ལ་ཡག་པོ་ཕན་གྱི་འདུག་ཟེར་གྱི་འདུག་རེད་པ། ང་ལ་འདི་གི་གུ་སྐྱོ་བཏང་ཐུབ་མ་སོང་ར། ཨ་ནི་དེ་ནི་ང་ད་དེ་འདྲ་སྔོན་མ་ང་སྨན་པ་རྟ་མགྲིན་ལགས་ཡི་ལག་པ་ནས་དེ་ཞིག་བསྟན་ནས་ཡག་པོ་ཅིག་ཕན་རེད། དེ་ནས་མཇུག་ནས་ང་ཁ་སང་དེ་ཡང་བསྐྱར་ཨེམ་ཆི་རྟ་མགྲིན་ལ་བསྟན་དགོས་བསམ་བྱུང་རེད་པ། ཡིན་ནའི་ཁོ་རང་རྦད་དེ་ད་ཁོ་རང་བསྟན་མཁན་མི་མང་དག་ཆོད་བྱས། ད་ཁོ་རང་བསྟན་ཡག་ལ་ང་ཚོ་ཆོག་མཆན་ཤོག་གུ་ཞིག་ལེན་དགོས་འདུག་བ། དེ་རྦད་དེ་རྫོགས་ཚར་ཤག་རེད་པ། ཨ་ནི་ང་སྨན་པ་གཞན་པ་ཅིག་ཁ་ས་བསྟན་ཡིན་པ། ཨ་ནི་ཁོ་རང་ཡག་པོ་ཞེ་དྲག་འདུག་ཨ་ནི་ཁོ་རང་གིས་ང་ལ་དེ་ཅིག་ཉོས་ཤོག་ཨ་གསུངས་སོང་། ཨ་ནི་གལ་སྲིད་ཁྱེད་རང་ཡང་ང་ནང་བཞིན་གྱི་ན་ཚ་དེ་འདྲའི་ད་དེ་གི་མིག་གི་ཤ་རྡོག་རྡོག་ཆགས་རྒྱུ་དང་མིག་དམར་མོ་ཆགས་རྒྱུ་མིག་ཟ་འཕྲུག་རྒྱབ་རྒྱུ་དེ་ཚོ་ལ་ཕན་གྱི་ཡོད་ཀྱི་རེད་བསམ་གྱི་མི་འདུག་རེད་པ། ང་རང་ཡང་དེ་འདྲའི་ཕན་པ་འགྲོ་གི་ཚོར་མ་སོང་རེད་པ། ད་དེ་ག་རེ་ཕན་གྱི་འདུག་ལབ་ན་ང་ཚོ་ལས་ཀ་དྲི་མ་སྡུག་ཅག་ཅིག་ཁ་ནང་ལས་ད་དུང་ཡང་སྣ་ཁུག་དེ་ཟ་འཕྲུག་རྒྱག་མིག་ཟ་འཕྲུག་རྒྱག་ཡང་གཙང་མ་ར་ཅིག་བཟོས་ན་ཡང་ད་ག་རང་བྱུང་གི་འདུག་པ། འོ་འདི་གི་ན་ཚ་དེ་ལ་ཨ་ནི་སྣ་ཆུ་ཐོན་ཡ་ན་ཚ་དེ་ལ་འདི་གི་རོགས་པ་ཡག་པོ་ཅིག་བྱེད་ཀྱི་འདུག་རྒྱུན་རིང་པོ་ཞེ་དྲག་ད་མི་འདུག་དེ་ནི་འདི་ག་རེ་བྱེད་ཀྱི་འདུག་ཟེར་ན། ཞོགས་པ་ད་འདི་ང་ཚོ་སྣ་ཆུ་དེ་མར་ཐོན་ཡག་འགོ་བཙུགས་དུས་ཙམ་པ་སོ་སོ་ལག་པ་གཙང་མ་ཡག་པོ་ཅིག་བཟོས། དེ་ནས་སོ་སོ་སྣ་ཁུག་ཡང་གཙང་མ་བཟོས། དེ་གཙང་མ་བཟོས་ཚར་བའི་རྗེས་ལ་སོ་སོ་གི་ལག་པའི་རེད་པ། སོ་སོ་ང་འགྲོ་ཡིན་ན་དེ་འདྲའི་ཆུ་གི་ལག་པ་འདུག་བྱས་ར། འདི་རྒྱབ་མདུན་གཉིས་ཆ་ལུ་ལ་འདི་བསྐུས་ར། ཨ་ནི་ངའི་སྣ་ཁུག་ནང་ལ་ཡ་ལེན་བྱས་ནས་སྣ་ཁུག་ལ་བྱུགས་བཞག་གི། འདི་བྱུགས་ཚར་ན་སྐར་ཆ་ལྔ་དྲུག་དྲུག་ཅིག་ནས་ཨ་ནི་སྣ་ཆུ་མང་བ་ཐོན་གྱི་འདུག་ར། མང་པོ་ཞིག་ཐོན་རྗེས་ཨ་ནི་མཚམས་ཆད་འགྲོ་གི་འདུག་འདུག་བྱས་ནས་མཚམས་རེ་ཆུ་གསུམ་དང་ཆུ་ཚོད་གཉིས་དེ་ཅིག་རྦད་དེ་ཁོ་ར་ལྷོད་ལྷོད་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲའི་འགྲོ་གི་དཀའ་ངལ་ཡོད་མཁན་ཡིན་ན་དེ་ཞག་རྩི་ལབ་ན་དེ་ཝིག་སི་འགྲོ་ཅིག་འདུག་ར་བ། ཨ་རུ་བམ་ལབ་ཡ་དེ་ད་བེད་སྤྱོད་བཏང་བ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་ང་རང་ཡང་ཁ་སང་ཉི་མ་དེ་ལས་སྔོན་ལ་ད་སྨན་པ་ལ་མ་བསྟེན་སྔོན་ལ་མདང་དགོང་ངའི་གྲོགས་མོ་ཅིག་ཡོད་པ། གྲོགས་མོ་ལ་ཨེ་འདྲས་ལབ་ཡིན་པ། ད་ང་ལ་འདི་གི་འདི་ཡག་པོ་ཞེ་པོ་ཅིག་འདུག་སྣ་ཁུག་མར་སྣ་ཆུ་ཐོན་དུས་ཙམ་པ་འདི་བེད་སྤྱོད་བཏང་ཡ་རག་ན་དཔེ་ཡག་པོ་འདུག་ལབ་ཡིན་པ། དེ་ནས་མོ་གིས་ཟ། ཁྱོད་ངའི་སྐད་ཆ་བཤད་པ་ཉན་མ་སོང་ཟ། ངས་ཁ་སང་ཉི་མ་ནས་ལབ་ཡིན་ཟ། ང་ཚོ་རོགས་པ་ཚོ་ཨ་ནི་ཡ་མ་དང་དེ་ཚོ་ལ་འདི་དཔེ་ཡག་པོ་འདུག་ལབ་ཀྱི་འདུག་ལབ་ནས། ངས་ད་དུང་མོ་ལ་ག་རེ་ལབ་འདུག་ལབ་ན། ད་ཁྱོད་ལ་ཕན་གྱི་འདུག་ཕན་གྱི་འདུག་ལབ་མང་ཞིག་འདུག་ད་ཚང་མ་ཉན་དགོས་མ་རེད་ལབ་ནས་མོའི་སྐད་ཆ་ལ་ངས་ཡ་མེད་བཏང་སོང་ཟ། ཨ་ནི་ཁ་ས་དེ་ངས་མདང་དགོང་མོ་ལ་ལབ་ཡིན་པ། ཨ་ལས་ངས་དེ་འདྲ་ཁོ་སེམས་ནང་ལ་བསྡད་མི་འདུག་ལབ་རེད་པ། ཨ་ནི་གང་ལྟར་རྡོག་རྡོག་དེ་ད་དེ་འདྲས་ཀྱི་དཀའ་ངལ་ཡོད་མཁན་ཡིན་ན། དེ་གོང་ཆེན་པོ་ཞེ་དྲག་མ་རེད་ཤག་དེ་ཡག་པོ་ཞིག་འདུག་ལབ་ནས་ཞུ་ཡིན་པ། ལགས་སེ།